ད་ཚེ་རིང་སྐྱིད་མོ་ལགས་ཕེབས་སོང་། རིན་པོ་ཆེ་ཕེབས་སོང་། གླིང་སྟོན་རིན་པོ་ཆེ། ང་ཚོ་དེ་འདུ་འཛོམས་ཀྱི་ང་ཚོ་དེ་ཞལ་ལག་ཅིག་གྲ་སྒྲིག་གནང་ཡོད་རེད། ཨ་ནི་ཚང་མ་ལ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ཐོག་མ་དེ་ལ་ཚོགས་གཙོ་ཕུན་ཚོགས་ནོར་བུ་ལགས་ཨ་ནི་ཁྱུག་ཙམ་ཨ་ནི་གསུང་བཤད་གནང་རོགས་གནང་ཞུ། ཝ་ཡར་ལེ་སི་ཡོད་རེད། ཝ་ཡར་ལེ་སི་བྱས་ཡོད་རེད། ཝ་ཡར་ལེ་སི། ད་ང་སྤྱི་བཏང་དེ་སྐད་ཆ་བཤད་མཁས་པོ་ཞེ་དྲག་མེད། ཡང་ད་ལྟ་ཁོ་ས་ལ་ཡང་སྐད་ཆ་ཚིག་གཉིས་གསུམ་ཅིག་ལོག་གསུངས་པ་ཞིག་གསུངས་པ་ཨ་ནི་འགོ་བཙུགས་ཡིན། ཨ་ནི་གཙོ་བོ་དེ་དེ་རིང་ང་ཚོ་དེ་མཉམ་འཛོམས་ཀྱི་ཨ་ནི་གསོལ་སྟོན་དེ་ལ་ཨ་ནི་ཕེབས་པའི་ཨ་ནི་བོད་ཀྱི་གཞས་པ་གྲགས་ཅན། ཨ་ནི་བོད་ཕྱི་ནང་གཉིས། ཨ་ནི་ལྷག་པར་དུ་ད་མི་རབས་རྒན་པ་གཞོན་པ་ཨ་ནི་བྱིངས་ཚང་མ་ཡི་ཨ་ནི་དགའ་མོས་གནང་བཞིན་པ་ཨ་ནི་ཚེ་རིང་སྐྱིད་མོ་ལགས་དངོས་གནས་དེ་ང་ཚོས་གདན་འདྲེན་ཞུས་པ་ཞིག་གསུངས་འདུག་ཕེབས་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དེ་ག་ནང་བཞིན་དེ་ད་ཀུན་བཟང་ལགས་ཡིས་གསུངས་པ་ཞིག་གསུངས་རེད། དེ་རིང་ང་ཚོ་དེ་བོད་པ་ད་40་ཕལ་ཆེར་ཟིན་མ་ཟིན་ཅིག་མཉམ་འཛོམས་གནང་འདུག་འདི་ནང་ལ་མང་ཆེ་འདྲ་བོ་ཞིག་འདི་བོད་པ་མཉམ་འཛོམས་གནང་མཁན་མང་ཆེ་འདྲ་བོ་ཞིག་ང་ཚོ་ནམ་རྒྱུན་ཡང་རིག་གཞུང་ལ་དོ་སྣང་ཡོད་མཁན། ཨ་ནི་ཡང་བོད་རིགས་ཚོགས་པའི་རྒྱུན་ལས། ཨ་ནི་དེ་ག་ནང་བཞིན་ཡང་ད་ལྟ་ང་ཚོ་ལན་ཌན་ལ་ཡང་བོད་ཀྱི་ལྷག་དཀར་སྒོར་གཞས་ཅིག་ག་དུས་ན་གཟའ་ལྷག་པར་འཁྲབ་གནང་གི་ཡོད་རེད། ད་ལྟའི་ཆ་ལ་གུང་སེང་ཡིན་པ་སོང་ཙང་ཡོད་མ་རེད། ཨ་ནི་ཁོ་རང་ཚོ་དེ་ཕེབས་ཡོད་རེད། ཨ་ནི་ད་ལྟ་ང་རང་ཚོ་ཡང་བོད་རིགས་ཚོགས་པའི་ཡང་ནམ་རྒྱུན་ཟློས་གར་འཁྲབ་བསྡད་མཁན། ཨ་ནི་རིག་གཞུང་འཁྲབ་གནང་མཁན་འདི་འདྲས་ཕེབས་ཡོད་རེད། ཨ་ནི་དེ་ག་ནང་བཞིན་དེ་ང་རང་ཚོ་གླིང་ལུང་རིན་པོ་ཆེ་ལགས་ཕེབས་ཤག་ཨ་ནི་དགའ་པོ་བྱུང་སོང་། ཨ་ནི་དེ་ག་ནང་བཞིན་ས་ཐག་རིང་པོ་ནས་ད་ལྟ་ཨུ་རྒྱན་ལགས་ལ་ཕེབས་ཤག་ཨ་ནི་དེ་ག་ནང་བཞིན་བྱམས་པ་དགེ་བཤེས་ཕེབས་ཤག་ཨ་ནི་དེ་ག་ནང་བཞིན་ད་ང་ཚོ་བོད་པ་ཚང་མ་དེ་ད་ལྟ་དེ་གོ་སྒྲིག་གནང་མཁན་གྱི་ཨ་ནི་གདན་འདྲེན་ཞུ་ཡས་ལ་ད་ལྟ་དེ་ཡང་ས་ཆ་དེ་དང་ཨ་ནི་དུས་ཚོད་དེ་ཚོ་ཏག་ཏག་ཅིག་བྱེད་ཀྱི་མེད་དེ། ཨ་ནི་ད་ལྟའི་ཆ་ལ་ཕལ་ཆེར་དེ་ད་མི་30་ཟིན་དེ་ཤོང་གི་ཡོད་ས་མ་རེད། སྤྱིར་བཏང་བོད་པ་གང་མང་མང་དེ་གདན་འདྲེན་ཞུ་ཡས་འཆར་གཞི་དེ་ཡོད་རེད། ཡིན་པ་ཡིན་ན་ད་དེ་ན་ས་ཆ་དང་དུས་ཚོད་དང་དེ་འདྲའི་ཆེད་དུ་ད་ཚང་མ་གདན་འདྲེན་ཞུ་ཐུབ་ཀྱི་ཡོད་མ་རེད། ཨ་ནི་རྣམ་པ་ཚོ་དེ་ད་ལྟ་ང་ཚོས་ད་གདན་འདྲེན་མ་ཞུས་པ་དེ་འདྲ་ཡོད་རེད། དེ་ཚོ་ལ་དགོངས་དག་ཞུ་ཡ་དང་། ཨ་ནི་དེ་ད་ལྟ་དེ་རིང་དེ་ཕེབས་ཨ་ནི་རྒྱབ་སྐྱོར་གནང་། ཨ་ནི་དེ་འདྲའི་དེ་དངོས་གནས་གལ་ཆེན་པོ་ཞིག་རེད་བསམ་པ་དྲན་གྱི་འདུག་ང་རང་ཅིག་ཅིག་རྒྱབ་སྐྱོར་བྱས་ཏེ། ཨ་ནི་ཚེ་རིང་སྐྱིད་མོ་ལགས་ཆ་བཞག་ན་དབྱིན་ཇི་ལུང་པར་ད་ཕེབས་པ་དང་པོ་རེད། ཚང་མ་མཁྱེན་གྱི་རེད། ཨ་ནི་ཁོ་རང་ཞིག་དངོས་གནས་བོད་པའི་ཐོག་ལ་ད་དེ་མུ་མཐུད་ནས་ད་ལོ་མང་རིང་གི་དངོས་གནས་བོད་པའི་རིག་གཞུང་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་དེ་འདྲའི་ཐོག་ལ་ཧང་སང་ཡ་ཅན། ང་ཚོས་ཡང་དེང་སང་སྒྱུ་རྩལ་བ་མང་པོ་ཅིག་ལ་ཡང་ག་ཚོད་ལོ་5་ཙམ་10་ཙམ་ཡང་སླེབས། ཡང་ལོ་འདིའི་རྗེས་ལ་ཡང་ཡལ་འགྲོ་བ་དང་ཡང་ཏོག་ཙམ་མར་ཉམས་ཆག་འགྲོ་བ་དེ་འདྲ་ཡོང་བསྡད་ཡོད་རེད། ཚེ་རིང་སྐྱིད་མོ་ལགས་ད་ལྟ་བར་དུ་རྩ་བ་ཉིད་ནས་བཞག་ཡོད་མ་རེད། དེ་ཁོ་རང་གི་སྤོབས་པ་རེད་རེད། དངོས་གནས་ང་ཚོ་ཚང་མ་དགའ་དགོས་པ་དང་དངོས་གནས་ཐུགས་རྗེ་ཆེ་ཞུ་དགོས་པ་ཅིག་རེད་བསམ་གྱི་འདུག་ཨ་ནི་དེ་རིང་དེ་ང་ཚོ་དུས་ཚོད་ཐུང་ཐུང་ཅིག་ལ་ཨ་ནི་དེ་ཅིག་སྐད་ལག་ཞིག་མོ་མོ་སྦྱིན་བདག་རིག་འཛིན་ལགས་འདུག་ཟེར། ད་ང་ཚོ་མཐུན་འགྱུར་གནང་རོགས་གནང་ཟེར་འབོད་སྐུལ་ཞུས་པ་རེད། ཨ་ནི་རིག་འཛིན་ལགས་འབོད་སྐུལ་ཞུས་པ་ཞིག་སོང་། ཨ་ནི་དངོས་གནས་རིག་འཛིན་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་རིག་འཛིན་ལགས་དེ་འབོད་སྐུལ་ཞུས་པ་ཙམ་མ་ཡིན་པ། ཨ་ནི་དེ་རིང་ང་ཚོ་གཞས་པ་གྲགས་ཅན་ཚེ་རིང་སྐྱིད་མོ་ལགས་ཨ་ནི་ཞལ་ལག་དང་ཨ་ནི་འཐུང་ཡ་ཚང་མ་ཁོ་རང་སྦྱིན་བདག་ཡིན་གསུངས་སོང་། ཐུགས་རྗེ་ཆེ་རིག་འཛིན་ལགས། ཨ་ནི་དེ་ཨ་ནི་བཞིན་དེ་གོ་སྒྲིག་གཙོ་བོ་གནང་མཁན་དེ་འཇམ་དབྱངས་ལགས་རེད། འཇམ་དབྱངས་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་རིང་དེ་ང་ཚོ་ད་བོད་རིགས་ཚོགས་པའི་སྐུ་ཚབ་བྱས་ནས་ཨ་ནི་དེ་རིང་ལན་ཌན་ལ་དེ་སྐུ་འཆམ་ལ་ཁྲིད་གནང་མཁན་དེ་གླུ་པ་ངག་དབང་བློ་གྲོས་དང་ཨ་ནི་བི་སོ་ནས་ང་ཚོའི་གཞས་པ་ཨོ་རྒྱན་ཆོས་འཕེལ་ལགས་རེད། ཁོང་རྣམ་གཉིས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་རྣམ་པ་ཚང་མ་དེ་རིང་དེ་ལྷོད་ལྷོད་བཞུགས་རོགས་གནང་། ཨ་ནི་དེ་སོ་སོ་ད་ཞལ་ལག་གི་ད་ལྟ་དེ་སེ་རིན་པ་འདྲ་བོ་ཅིག་ཡོད་རེད། དེ་ད་སྒོར་མོ་20་20་འདྲ་བོ་ཅིག་རེད། དེ་ཡང་ཨ་ནི་སློབ་ཕྲུག་དང་གཞོན་སྐྱེས་ཡིན་ན་དེ་ང་ཚོ་དེ་དེ་ན་སྒོར་མོ་10་10་ཞལ་འདེབས་ཅིག་བསྡུ་ཡས་ཅིག་ཡོད་རེད། དེ་ཡང་བསྡུ་གི་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་དེ་རྗེས་ལ་དུས་ཚོད་ཚེ་རིང་སྒྲོལ་མ་ལགས་ཕུལ་བྱས་པ་རེད། རྣམ་པ་ཚང་མ་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་སྤྲོ་བོ་ཡོང་བ་མི་འདུག་ཡོད། ཐུགས་རྗེ་ཆེ། ཚོགས་གཙོ་ལགས་ང་སྐད་ཆ་བཤད་མཁས་པོ་མེད་གསུངས་སོང་ཡ། ང་ཡག་པོ་ཉན་དུས་ཡ་སྐད་ཆ་ལ་བྲོ་བ་འདུག་ཨ། ད་འདིའི་རྗེས་ལ་ང་ཚོ་ཚེ་རིང་པ་སངས་ལགས་ནི་ཚིག་ཁ་ཤས་ཞུ་ཡི་ཡོད་གསུངས་སོང་། ཚེ་རིང་པ་སངས་ལགས་ཕེབས་རོགས་གནང་། ཐུགས་རྗེ་གནང་། ཀུན་བཟང་ལགས། ཨ་ནི་ད་རིང་ཨིན་ཇི་ལུང་པ་ནང་ལ་ཡ་དམིགས་བསལ་གྱི་ད་ལྟ་ཝུ་ལིཇ་ས་ཁུལ་འདི་ལ་ཡ་ད་ལྟ་ང་ཚོ་ཚེ་རིང་སྒྲོལ་མ་ལགས་ད་བཙན་བྱོལ་ནང་ལ་ཡ་གཞས་སྣ་གྲགས་ཅན་ང་རང་སྒེར་གྱི་ཐོག་ནས་བཤད་པ་ན་ཞེ་པོ་ཅིག་ཁ་སུ་རེད། ད་གཞས་མང་པོ་ཞེ་པོ་ཉན་མྱོང་། དམིགས་བསལ་ང་ཡི་རྩ་བའི་བླ་མ་ལ་ཅིག་ཚོར་བ་དེ་འདྲ་སླེབས་བྱས། ཨ་ནི་ཞེ་པོ་ཅིག་ང་ཁྱེད་རང་ལ་གུས་ཞབས་བྱེད་ཀྱི་ཡོད། མང་པོ་ངུ་མྱོང་ལ། ཨ་ནི་དམིགས་བསལ་གྱི་གཅིག་ལ་ང་རང་personal privilege་དེ་ག་རེ་འདུག་ཞུས་པ་ཡིན་ན། ང་དགའ་ཞིང་ལ་93་ནས་95་བར་ལ་འཛིན་གྲྭ་11་12་སློབ་སྦྱོང་བྱེད་གར་ཕྱིན་པ་རེད། སྐབས་དེ་དུས་ཚེ་རིང་སྒྲོལ་མ་ལགས་ང་ཕ་གིར་ཕྱིན་པའི་སྐབས་སུ་ཐོན་ཚར་བཞག་ཡིན་ནའི་སྔོན་མ་ང་ཚོ་ཁ་སོ་འཁྲབ་བརྙན་བཏང་མཁན་མཁན་པོ་ཅིག་ཡོད་རེད། འདི་ཚེ་རིང་སྒྲོལ་མ་ལགས་རེད། འདི་འཁྲབ་བརྙན་དེ་ཨ་ནི་ཚེ་རིང་སྒྲོལ་མ་ལགས་ཀྱིས་ད་ངས་ནོར་མེད་པ་ཡིན་ན་པཱ་ལགས་འཁྲབ་བརྙན་བཟོ་གི་ཡོད་རེད་ཟེར་ནས་དེ་འདྲ་གོ་སོང་བསམ་སོང་། ཨ་ནི་གང་ལྟར་ཁོ་རང་འདུག་བཞེངས་ཀྱི་ཡོད་རེད་ཟེར་ནང་ནས་ཕལ་ཆེར་ངས་གོ་ནོར་མེད་པ་ནི་དེ་འདྲ་ཞིག་གོ་ཐོས་སོང་། ཨ་ནི་ཁོ་རང་གིས་འཁྲབ་བརྙན་དེ་སློབ་གྲྭ་ལ་ཞལ་འདེབས་རྒྱབ་ཤག་སློབ་གྲྭ་ལ་འདོན་འགྲོ་དུས་ཙམ་ལ། འདི་འཁྲབ་བརྙན་དེ་ངས་ལག་པ་འཇུས་བྱས་འཁྲབ་བརྙན་བཏང་མྱོང་། དེ་མ་མང་པོ་བཏང་མྱོང་། དེ་ང་པར་སོ་ནལ་ད་དྲན་གསོ་ཟེར་བ་དེ་ཅིག་ང་ད་ཤེར་ཟེར་བ་ལ་དེ་བགོ་འགྲེམས་བྱེད་སྙིང་འདོད་ཟེར་བ། ད་རེས་ང་སྐད་ཆ་གནད་འགག་གཅིག་གཅིག་གཉིས་ཅིག་ཞུ་ཆོག་པ་ཅིག་དེ་ག་རེ་ཟེར་ན། ང་ཚོ་ད་ལན་བོད་རིགས་ཚོགས་པའི་གི་རྒྱུན་ལས་ཚོ་གི་ཞེ་པོ་ཅིག་སྐུ་ལས་བསྐྱོན་བྱས་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ། གཞས་པ་གྲགས་ཅན་ཅིག་དབྱིན་ཇི་ལུང་པ་ནང་ལ་ཡ་དམིགས་བསལ་གྱི་ད་ག་སོ་རེད། ཝུ་ལིཇ་དེ་ཡང་རྒྱལ་རབས་ལོ་རྒྱུས་དེ་ནང་ང་ཚོ་བོད་པ་དེ་ནང་ཡང་འབྲེལ་བ་གནད་འགག་ཅིག་བརྩི་གི་ཡོད། ངས་འདུག་བལྟས་ཡོད་ཙང་། 1913་ལོ་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་བོད་པའི་ཕྲུ་གུ་བཞི་ཅིག་སློབ་སྦྱོང་བྱེད་གར་བཏང་བ་རེད། ཨ་ནི་1913་ལ་འདུག་འབྱོར་བ་རེད། ཨ་ནི་ཕལ་ཆེར་1915་16་དེ་འདྲ་ཅིག་ལ་ཡ་ད་ཝུ་ལིཇ་ལ་ད་དམག་གི་ད་དམག་ཁང་ཟེར་བ་དམག་གི་སློབ་སྦྱོང་བྱེད་གར། གོང་དཀར་ཟེར་མཁན་ཅིག་དང་ཨ་ནི་1920་ཡིན་པ་ཡིན་ནོ་རིན་ཁང་ཟེར་མཁན་ཅིག་ད་བོད་ལ་ལོག་སོང་ཡིན། ཁོ་རང་གཉིས་དེ་ཝུ་ལིཇ་ལ་སློབ་སྦྱོང་བྱེད་གར་སླེབས་ཡོད། འདི་ས་ཁུལ་འདི་ལ་ད་ལྟ་ང་ཚོ་བོད་པ་ད་དབྱིན་ཇི་ལུང་པ་ན་ས་ཁུལ་གཅིག་ནང་ལ་ད་གཞིས་ཆགས་མཁན་ཟེར་ལབ་དགོས་པ་མང་ཤོས་འདྲ་ཆགས་བསྡད་ཡོད། ཨ་ནི་ང་རང་ཚོ་གཞུང་ནང་དེ་གཞིས་ཆགས་མཁན་ནང་རྒན་ཤོས་འདྲ་འདུག་ཨུ་རྒྱན་ལ་ཆགས་བསྡད་ཡོད་རེད། བྱེད་དུས་སྐབས་སུ་འདི་ལ་ཡང་ད་ལན་རྒྱུན་ལས་ཚོ་གི་འགན་བཞེས་བྱས། བོད་རིགས་ཚོགས་པ་གི་སྤྱི་ཁང་གི་ས་བོན་ལྟ་བུ་དེ་ད་ལན་ཚེ་རིང་སྒྲོལ་མ་ལགས་འདུག་ཕེབས་ས་ཁུལ་འདི་ལ་ཨ་ནི་ཕེབས་པ་དེ་ངས་གནད་འགག་འདྲ་བོ་ཅིག་དང་ཁ་སུ་རེད། སེན་ཊི་མེན་ཊལ་ཞེ་པོ་ཅིག་ཚོར་སོང་། ཨ་ནི་འདི་ལ་ཁྱེད་རང་འདུག་ཕེབས་ཐུབ་པ་དེ་ལ་ང་ཚོ་ཚང་མས་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་རྒྱུན་ལས་ཚོ་ལ་ཡིན་ན་ངས་ཐུགས་རྗེ་ཆེ་ང་འདི་ཞུ་འདོད་བྱུང་ཞུས་སོང་། ཨ་ནི་སྐད་ཆ་གནད་འགག་གཞན་དག་ཅིག་དེ་ག་རེ་ཟེར་ན་ཚེ་རིང་སྒྲོལ་མ་ལགས་ཀྱིས་ད་ལྟ་ཁོ་རང་བཀྲ་ཤིས་ད་ང་ཚོ་སྐད་ཆ་བཤད་དགོས་བཀྲ་ཤིས་ལགས་སོང་། ཨིན་ཕུ་ལུ་ཨེན་སི་མང་པོ་ཞེ་པོ་ཅིག་ཡོད་ད། ཁོ་རང་གི་ཕྱག་ལས་གནང་རྒྱུ་འདི་ནང་ལོགས་ལ་ང་ཚོ་བོད་པའི་སྐྱབས་བཅོལ་གཅིག་པུ་གཅིག་མ་རེད། ཧི་མ་ལ་ཡའི་རི་རྒྱུད་དཔེ་བྱས་ན་དོལ་པོ་ནས་ཡིན་པ་གཞས་མ་དེ་ཚོ་ཡོད། མཉམ་རུབ་ཀོ་ལེ་བོ་རེ་ཤན་ལ་འདུག་གནང་བྱས་ཕ་གི་ལ་སེམས་ཤུགས་སྤར། འདི་གི་ཤུགས་མ་མཐུད་ལ་གོ་ར་གར་མཐུད་ཀྱི་ཡོད་ཟེར་ན་རིག་གཞུང་གཅེས་འཛིན་བྱེད། འདི་གི་ཐོག་ངས་རྒྱལ་བ་རིན་པོ་ཆེ་ད་བཀའ་མང་པོ་ཕེབས་ཀྱི་ཡོད། ཧི་མ་ལ་ཡའི་རི་རྒྱུད་ཁྱེད་རང་ཚོ་ལ་འགན་ཡོད་ད་ཟེར་དུས། འདི་གི་ཁྱེད་རང་གི་ཁ་ལོ་རེད། ཀོན་ཊི་ནུ་ཨེ་ཤན་བྱེད་ཀྱི་ཡོད་པ་ཅིག་ངས་གནད་འགག་ཆེན་པོ་ཞིག་མཐོང་གི་ཡོད། འདི་མུ་མཐུད་ནས་གནང་རོགས་གནང་ཟེར། འདི་གནད་འགག་ཆེན་པོ་ཞིག་རག་རེད་ཤག་འདི་ཐུགས་རྗེ་ཆེ་འདི་ཞུ་ན་ཡང་བྱུང་སོང་། དེ་འདི་འདྲ་བྱས་བྱས་ན་མ་གཏོགས་ཡང་ང་ཚོ་ཁ་སང་རེད་ཞལ་ལག་ཞུས་པ་ཐུགས་རྗེ་གནང་། ཨོ་ཚེ་རིང་པ་སངས་ལགས་ཐུགས་རྗེ་ཆེ་གནང་། ད་ཚེ་རིང་པ་སངས་ལགས་ང་ཚོ་ལ་ཡང་སྐད་ཆ་ཧ་མ་གོ་ཡ་ཞིག་ང་རང་འདྲ་བོ་ཞིག་ན་ངེད་ཀྱི་ཚེ་རིང་སྒྲོལ་མ་ལགས་ཀྱི་པཱ་ལགས་འཁྲབ་བརྙན་བཟོ་གི་ཡོད་པ་དང་ཁོ་རང་འཁྲབ་བརྙན་བཏང་ཡས་ཀྱི་དེ་འདྲ་ཡོད་པ་དེ་འདྲ་ངེད་ཀྱིས་གོ་མ་མྱོང་། ང་ཚོ་ཡང་བོད་པའི་གཏམ་དཔེ་ལ་ཞུ་བ་ནང་བཞིན་སྐད་ཆ་དྲིས་ནས་མ་བཤད་ག་རེ་སྐད་ཆ་བཤད་ནས་མ་ཐོན་སྐད་ཆ་དྲིས་ནས་མ་ཐོན་བཤད་ནས་ཐོན་ལས་ཇོ་བོ་འདི་འདྲ་བོ་ཆགས་སོང་ཨ་དེ་རིང་། དཔེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། ཨ་ནི་ད་འདི་རྗེས་ལ་ང་ཚོ་དེ་ལི་ལུང་རིན་པོ་ཆེ་ལགས་ནི་ད་ལྟ་ཕེབས་ཡོད་གསུངས་སོང་། ཨ་ནི་རིན་པོ་ཆེ་ལགས་མ་ཕེབས་སྔོན་ནས་ཨ་ནི་ཚིག་ཁ་ཤས་ཞུ་དགོས་ཡོད་གསུངས་སོང་། རིན་པོ་ཆེ་ལགས་ཕེབས་རོགས་གནང་། ཨོ། ད་ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ལྷག་པར་དུ་ཨ་ནི་ད་ག་ཟེར་དགོས་རེད། གཞས་པ་གྲགས་ཅན་ཚེ་རིང་འགྱུར་མེད་ལགས་ངའི་གྲོགས་པོ་རྙིང་པ་ཨ་ནི་འདིར་ཕེབས་པ་དེ་ལ་ཡ་ཨ་ནི་ད་རིང་ཆེད་དུ་མངགས་ནས་ཚུར་ཅིག་ཡོང་ཐུབ་མ་ཐུབ་ད་བྱས་ཨ་ནི་ངོ་ཐུག་བྱུང་སོང་། ཞེ་པོ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཏོག་ཙམ་སྒུག་དགོས་ཐུག་སོང་། བྱས་ཙང་དེ་བར་དེ་ཚིག་གཅིག་གཉིས་ཤིག་བྲིས་པ་ཡིན། དེ་མར་ཅིག་ཀློག་ཆོག་ཅིག་ཚེ་རིང་བའི་བོད་རིགས་གཞོན་སྐྱེས་ལ། འགྱུར་མེད་ཀྱི་སྙིང་སྟོབས་སྟེར་བྱེད་པོ། ལྷ་ཚངས་པའི་དབྱངས་དང་མི་གཉིས་པའི། བོད་གཞས་ཀྱི་བང་མཛོད་ཁྱོད་ལས་སུ། གངས་ཅན་པའི་རིག་གཞུང་གི་རྡོ་རིང་དེ། དུས་སྙིགས་མ་འདི་ན་ཁྱོད་ཀྱིས་བཙུགས། སྐད་ཡིག་འདི་ཤི་གསོན་གྱི་འགག་རྩ་འདིར། ཆུ་ལུད་བཞིན་ཁྱོད་ནས་འདྲེན་སོང་ངོ་། སྙན་གྲགས་ཀྱིས་རྒྱས་པའི་གཞས་པ་ཁྱོད། ཕྱི་ནང་གི་བོད་རིགས་ཀུན་གྱི་རྒྱན། གངྒཱ་དང་འདྲ་བའི་གཞས་ཀྱི་ཆུ་རྒྱུན་དེ། འཛད་མེད་ཀྱི་དུང་སྒྲ་ཡང་ཡང་བོས་ཡོད། ལི་ལུང་དེ། ང་ཐག་རིང་པོ་ཞིག་འགྲོ་དགོས་ཡོད་སོང་ཙང་ནི་ཡུན་རིང་པོ་བསྡད་ཐུབ་མ་སོང་། དགོངས་སེལ་ཞུ། གང་ག་ལ་སྤྲོ་པོ་གནང་རོགས་གནང་། ངའི་ཚབ་བྱས་ལྷན་རྒྱས་ཚོ་སྤྲོ་པོ་གནང་རོགས་ཞུ། ཨོ་རིན་པོ་ཆེ་ལགས་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཨ་ནི་ད་འདི་རྗེས་ལ་ང་ཚོ་ཞལ་ལག་གྲ་སྒྲིག་རེད་ཤག་ཨ་ནི་ཞལ་ལག་འདི་ཨ་ནི་གྲ་སྒྲིག་གྲུབ་པ་དང་ཨ་ནི་ཞལ་ལག་མཆོད་ཡིན། ཨ་ནི་འདི་ཞལ་ལག་མཆོད་ཚར་བའི་རྗེས་ལ་ཨ་ནི་ང་ཚོ་ད་འདི་རེད། ག་རེ། Go with the flow། ཨ་ནི་ང་ཚོ་དེ་གཞས་པ་མང་པོ་ཞིག་ཕེབས་ཡོད་རེད་ར། དེ་རིང་ང་ཚོ་ཚེ་རིང་འགྱུར་མེད་ལགས་ལྷོད་ལྷོད་བྱས་ར་བཞུགས་བྱས། ང་རང་ཚོ་ག་རེ་ཤེས་ཀྱི་ཡོད་དེ་དེ་རིང་ཁོ་རང་མདུན་ལ་ང་ཚོ་བཅར་འདྲི་ཞུས་རེད། ཨ་ནི་ཚང་མ་གྲ་སྒྲིག་གནང་རོགས་གནང་། ཨ་ནི་མའིག་འདི་སུ་འདྲ་བོ་ལ་སླེབས་ཀྱི་ཡོད་པ་ཧ་གོ་གི་མ་རེད། So be ready guys, yeah, okay, yeah. ཐུགས་རྗེ་གནང་། ཨོ་ཡིན་ད་ཡིན། ཨོ་ཚེ་རིང་འགྱུར་མེད་ལགས་སྐད་ཆ་བཤད་ན་ད་ཡིན་ད་ཡིན། Wow. ཚང་མ་ལོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡང་བསྐྱར་མཇལ་སོང་། ཨ་ནི་འདུག་སྟེ་བསྡད་དུས་ཙམ་པ་ལ་ཡ་ཕྱེད་ཀ་ཙམ་ཅིག་སྔོན་མ་ནས་ངོ་ཤེས་པ་འདྲ་ཅིག་རེད་ཤག་ཨ་ནི་ཕྱེད་ཀ་ཅིག་ད་ལན་ཐེངས་མ་དང་པོ་དེ་མཇལ་བ་འདྲ་ཅིག་རེད་ཤག་ར་བ། བྱས་ཙང་མཇལ་བ་དེ་དགའ་པོ་ཞེ་པོ་བྱུང་། ཨ་ནི་ཁ་སང་ཡག་པོ་བྱུང་བའི་གི་རེ་བ་ཡོད་ར་བ། ངེད་ཀྱི་ད་འདུག་སྟེ་བསྡད་དུས་ཙམ་པ་ལ་གཞས་གྲ་སྒྲིག་བྱས་དང་དེ་མ་ག་ཤེད་ཅིག་བྱས་ཟེར་ན་ང་ཚོ་དུས་ཚོད་ཀྱི་ཆ་ནས་ཏག་ཏག་ཞིག་བསྡད་མ་སོང་། འདི་ལ་དེ་ཡང་ཡར་བསྡུ་དགོས་ཡ་ཆགས་སོང་། ད་ངས་འདུག་སྟེ་དུས་གཞས་ག་ཚོད་བཏང་ཡིན་ན་ཧ་ལམ་9-10་ཙམ་འདྲ་ཞིག་བཏང་ཡོད་ས་རེད་བསམ་གྱི་འདུག་གྲ་སྒྲིག་བྱས་ཏེ་15-16་འདྲ་ཞིག་བྱས་ཡིན་པ། གཞས་ལྔ་དྲུག་ཅིག་ལྷག་རེད། ད་འདི་གཅིག་བྱས་ན་ཡང་ད་ལྟ་བི་ཟ་འདི་ཟླ་བ་6་ཡོད་དུས་ཡང་འདི་མ་འོངས་པ་ལ་གཅིག་བྱས་ན་ཡོང་ཡ་ཐབས་ཤེས་ཡོད། ད་ནི་ཐུགས་རྗེ་ཆེ་ཟེར་ན་ཞུ་ཡ་ཡིན། དེ་ནས་ངེད་ཀྱིས་ད་ལྟ་དེ་ང་སྐད་བཤད་འདིར་བ་ངས་ག་རེ་བྱས་ནས་ཞུས་ཡིན་ཟེར་ན། ད་ལྟ་ངེད་ཀྱི་སྐོར་དེ་ད་ལྟ་ཁོ་རང་གིས་འགྲེལ་བཤད་ཞིག་བསྐྱོན་སོང་། སྔོན་མ་སློབ་གྲྭ་རྡོ་རྗེ་གླིང་བྱས། ཨ་ནི་སྒྲ་སྙན་ཅིག་ཞལ་འདེབས་རྒྱག་རེད། སྔོན་མ་བཏང་རེད་ཅེས་ཅིག་འདི་བདེན་པ་རེད་རོ། ཡིན་པ་ཡིན་ན་ཡང་ངའི་པཱ་ལགས་ཡང་སྒྲ་སྙན་བཟོ་མཁན་མ་རེད་ད། སྒྲ་སྙན་སྐོར་ལ་མཁས་པོ་ཆགས་དགོས་མ་རེད། འདི་ཡིན་དུས་ངས་འཁྱེར་ཡོང་ཡ་དེ་གཞིས་ཆགས་ཨོ་རི་ས་ནས་སྔོན་མ་སྒྲ་སྙན་བཟོ་མཁན་དེ་འདྲ་ཡོད་རེད། དེ་ཅི་ནས་ཕ་ནས་ཨོ་རི་ས་ནས་འཁྱེར་དེ་སླེབས་རྒྱུ་འདུག་ཟེར་སློབ་གྲྭ། འདི་མ་ཤེས་ཡང་ངའི་པཱ་ལགས་ཀྱིས་བཟོས་ཅིང་ཡང་ཡི་གེ་འདི་ནི་གསལ་བཤད་ཞུས་ན་བསམ་སོང་ར། དེ་འདྲ་འགྲོ་ཅིང་ཡང་ག་རེ་ཟེར་ན་དེ་རིང་ཁ་སང་དྲ་རྒྱ་མང་པོ་ཡོད་དུས་འགྲོ་བསྡད་ཀྱི་རེད་བ། ཡང་ཨ་ལས་ཁོ་རང་པཱ་ལགས་སྒྲ་སྙན་བཟོ་མཁན་རེད་ཤག་ག་ལ་ཡིན་ཡང་སྒྲ་སྙན་གཅིག་མ་ཞལ་འདེབས་རྒྱག་ན་སྒྲ་སྙན་10་ཞལ་འདེབས་རྒྱག་པ་ལ། འོ་འདི་འདྲ་ཅིག་ཞུས་ན་བསམ་སོང་། ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། དེ་ནས་ད་ལྟ་ཀེ་ལ་ཤི་གསོལ་མགྲོན་ཁང་གི་སྦྱིན་བདག་ལགས་ལ་ཡ། ཨ་ནི་དེ་མགྲོན་འབོད་གནང་བ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་དེ་ནས་རིན་པོ་ཆེ་ལེ་ལོ་རིན་པོ་ཆེ་གིས་ཕལ་ཆེར་ཆིབས་བསྒྱུར་གནང་ཚར་ཡོད་ད། དེ་ནས་རིན་པོ་ཆེ་གིས་རིན་པོ་ཆེ་ང་གཉིས་ཀྱི་སྐོར་ལ་ཅིག་ཞུས་པ་ཡིན་ན། རིན་པོ་ཆེ་ང་གཉིས་ངོ་ཤེས་རྒྱུ་འདི་ད་ལྟ་མར་ད་ལོ་མང་པོ་སྔོན་ནས་རེད། ང་རིན་པོ་ཆེ་ད་ལྟ་ཚིག་འདི་འདྲའི་ཞུ་ཡག་པོ་བརྩམས་གནང་གི་རེད། དེ་ངས་ང་གཞས་བཏང་མཁན་ཡིན་ཙང་ཡང་ཚིག་བརྩམས་མཁན་འདི་འདྲའི་ལ་ང་ཚོ་འབྲེལ་བ་ཅིག་ཆགས་འགྲོ་གི་འདུག་དམིགས་བསལ་གྱི་ད་ལྟ་རྒྱལ་བ་རིན་པོ་ཆེ་གི་བསྟོད་པ་འདི་ངེད་ཀྱི་རིན་པོ་ཆེ་བརྒྱུད་བྱས་མང་པོ་ཅིག་སྔོན་མ་ཞུ་མྱོང་ཡོད། ཁ་སང་ད་ལྟ་གོ་སྟོན་གྱི་གཞས་ཅིག་ཡོད་རེད། ངེད་ཀྱི་ད་ལྟ་གོ་སྟོན་གྱི་གཞས་འདི་རིན་པོ་ཆེ་གིས་བརྩམས་གནང་རེད། ད་ལྟ་ཁ་སང་དགུང་ལོ་90་གི་བསྟོད་དབྱངས་ཅིག་ཡོད། འདི་རིན་པོ་ཆེ་གིས་བརྩམས་གནང་རེད། འདི་ཡིན་དུས་ཙམ་པ་ལ་ཡ་ད་རིན་པོ་ཆེ་ང་གཉིས་འདུག་སེ་བྱས་འབྲེལ་བ་འདུག་སེ་ཡིན་ཟེར་ཞུ་ཡ་ཡིན། འདི་ནས་ད་ག་རེ་ཡིན། འདི་ནས་ཚོགས་གཙོ་ལགས་དང་ཚོགས་གཞོན་ལགས་བྱས་ད་ག་ནང་བཞིན་ང་ཚོ་གི་འདི་ནང་ལོགས་ཀྱི་རྒྱུན་ལས་རེད་བ། གྲ་སྒྲིག་གནང་མཁན་ཚང་མས་ཀྱི་དཔེ་སྐུ་ངལ་བསྐྱོན་བྱས་ནས། ག་ཟེར་ད་ཚགས་ཚུད་པོ་འདྲ་ཞིག་ཆགས་སོང་བསམ་གྱི་འདུག་ངས། ཨ་ནི་ཐུགས་རྗེ་ཆེ་གནང་ཟེར་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་དེ་ནས་དེ་རིང་འཆམ་འཆམ་ཡག་པོ་ཞེ་པོ་ཅིག་ཁྲིད་གནང་སོང་། ངག་དབང་ལགས་ཐུགས་རྗེ་ཆེ། ཨ་ནི་དེ་ཨོ་རྒྱན་ལགས་ཐུགས་རྗེ་ཆེ། ཨ་ནི་ཁ་སང་ཉི་མ་ཁ་ཤས་ཤིག་ང་ཚོ་ད་ལྟ་དེ་ང་དེ་ཚ་དེ། དེ་དེ་རོ་བྱས་ཙང་འདི་ཡིན་དུས་དམིགས་བསལ་གྱི་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། རིག་འཛིན་ལགས་དང་རིག་འཛིན་ལགས་ཀྱི་ཝའིཕ་ཕེ་མི་ལི་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། པད་མ་ཚེ་བརྟན་ལགས། ཁོ་རང་ང་ཚོ་སྔོན་མ་ནས་རོགས་པ་འཆམ་པོ་བྱས་རྙིང་པ་རེད། ང་ཚོ་བལ་ཡུལ་ལ་ཐེངས་མ་གཅིག་ཐུག་རོ། ང་ཚོ་ཕ་གིར་ཐུག་བྱས། འདུག་སེ་རེད། ཨ་ནི་དེ་ནས་ད་འདུག་སེ་ལྟ་གི་ལྟ་གི་འགྲོ་ན་ཕལ་ཆེར་ངོ་ཤེས་པ་འདྲ་བོ་རེད་ད། ཨ་ནི་ཆོས་ཉིད་དང་དེ་ག་ས་ཆོས་སྐྱིད། ཁོ་གཉིས་མིང་འདྲ་བོ་དཔེ་དང་ང་ཕྲུ་གུ་དེ་རྒན་པ་སུ་ཆོས་ཉིད་སུ་ཡིན་ཆོས་སྐྱིད་སུ་ཡིན་ཞེས་ཧ་གོ་མ་རེད། ཁ་སང་ང་ཚོ་ཡང་དགོང་དག་ཅིག་ཕ་གིར་ཁོ་རང་གཉིས་ནང་ལ་ཕ་གིར་བསྡད་བྱས་ན་སྐྱིད་པོ་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ་གནང་། ཚེ་རིང་སྐྱིད་མེད་ལགས་ཐུགས་རྗེ་ཆེ། ཨ་ནི་ད་འདི་སྒྲ་སྙན་གྱི་སྒྲུང་འདི་གསལ་པོ་ཞེ་དྲག་ཆགས་སོང་། ཐུགས་རྗེ་ཆེ་གནང་། སྒྲ་སྙན་རྟ་མགྲིན་དབང་རྒྱལ་གྱི་སྒྲུང་འདི་གསལ་པོ་ཆགས་སོང་ཞུ་ཡ་ཡིན། ཨ་ནི་འདི་སྐལ་བ་བཟང་ང་ཅིག་ལ་ཚེ་རིང་སྐྱིད་མེད་ལགས་ཀྱིས་ཟླ་བ་6་གི་ས་ཡོད་གསུངས་སོང་བ། ཨ་ནི་ཡང་ང་ཚོ་ལ་ཡང་རེ་བ་ཅིག་འདུག་རེད་བ། འདི་ང་ཚོ་ཡང་སྐལ་བ་བཟང་པོ་རེད། Good news མ་རེད། ཨོ། ཨ་ནི་ད་འདི་འདྲའི་འགྲོ་བ་ཞིག་བཞག་ད་ཞལ་ལག་ཉོ་གནང་དགོས། ཞལ་ལག་ཁྲ་ཁྲ་ར་རིག་འཛིན་ལགས། ཤ་བ་ལེ་རིག་འཛིན། ཤ་བ་ལེ། ཡ། ཝའོ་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 ཝའོ། ད་ཞལ་ལག་གཟིགས་དང་། དཀོན་མཆོག་གསུམ། Fried chicken momo. ཞོགས་པ་ཁ་ཚ། ཞོག་ཁོག། ཝེ་ཆོ་མིན། མ་ཊོན་ཨ་ལུ། མ་ཊོན་ཨ་ལུ་ཕིན་ཤ། ཨན་ད་ལི། དངོས་གནས་ཞོ་ལམ། པུར་ཚང་ཟེར་པུར་ཚང་། ཞལ་ཁ་དུ་མཐོང་བ་དང་ཁ་ན་བྲོ་བ་ཚང་མ་སླེབས་སོང་། ག་རེ། ཨོ།